པ་ཡུལ་གྱི་མཚན་ཉིད་ཤེས་པའི་སྒོ་ནས་ཆགས་པ་སྤོང་བ། འདོད་ཁམས་ཀྱི་ཟེར་འདོད་པའི་གི་གཙོ་བོ་བུད་མེད་ཀྱི་ལུས་ཡོངས་སུ་ཤེས་པའི་གི་ཆགས་པ་སྤོང་། ད་འདི་མདང་དགོང་ལབ་ཡོད་མི་ངས། ང་རང་ཚོ་གི་བུ་གཅིག་ཡིན་ན་དེ་བུ་མོ་གི་ལུས་ལ་བཏགས་པ་རེད། བུད་མེད་འདྲ་བོ་གཅིག་ཡིན་ན་བུ་ཡི་ལུས་ལ་བཏགས་པ་རེད་མ་གཏོགས། འདི་ལབ་དུས་ཀྱང་བུད་མེད་ཀྱི་ལུས་འདི་དཔེ་བཙོག་པ་ཞེ་པོ་ཅིག་རེད། ཁ་ཡི་ཕན་ཐོགས་ཀྱི་མ་རེད་ཟེར་དེ་འདྲ་ལབ་རྒྱུ་དེ་གཅིག་པུ་ཅིག་མ་རེད། འདི་འདིའི་གནས་སྐབས་སུ་རྒྱལ་པོ་བདེ་སྤྱོད་ལ་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པ་ཡིན་དུས་གང་ལ། རྒྱལ་པོ་བདེ་སྤྱོད་དེ་བུ་ཡིན་དུས་གང་ལ། ཨོ་ཡ། དེ་ནས་ཅིག་བཙུན་མོ་དང་དེ་འདྲ་ལ་ཞེན་པ་བྱུང་། དེ་ནས་རྒྱལ་པོ་གིས་ང་རང་ཟེར་ན་བ་ལད་ཀར་འདྲ་བོ་བྱེད་རྒྱུ་དང་། རྒྱལ་པོ་གིས་དེ་ནས་ཁོ་རང་མི་ལ་བཙན་གཡེམ་བྱེད་རྒྱུ་དང་། རྒྱལ་པོ་གིས་དེ་ནས་ཁོ་རང་བཙན་འཕྲོག་བྱེད་རྒྱུ་ལ་སོགས་པ་དེ་འདྲ་འགོག་པར་བྱ་བའི་ཆེད་དུ། བུད་མེད་ཀྱི་ལུས་དེ་མི་གཙང་བ་རེད་ཟེར། མི་གཙང་བའི་རྫས་36་རེད་ཟེར་དེ་ལབ་དགོས་ཡོད་རེད། ད་ན་བུད་མེད་ཀྱི་ལུས་དེ་མི་གཙང་ཟེར་ན་བུ་གི་ལུས་དེ་གཙང་མ་གཙང་རྐྱང་ཞིག་རེད་པས་ཟེར་ན་དེ་ཟེར་མ་རེད། དེ་ཡིན་དུས་གང་ལ་ད་སྐབས་སུ་བབ་པའི་གི་གནས་སྐབས་སུ་བུད་མེད་ཀྱི་ལུས་དེ་མི་གཙང་བ་རེད་ལབ་རེད་དེ། ད་ཡང་སྐྱེས་པ་གཅིག་གིས་ལྟ། གང་ཟག་བུད་མེད་གཅིག་གིས་ལྟ་བ་ཡིན་ན། དཔེར་ན་དགེ་སློང་མ་འདྲ་བ་གཅིག་ལྟ་ག་འདྲ་བ་ཡིན་གྱི་ཡིན་ན། སྐྱེས་པའི་གི་ལུས་དེ་མི་གཙང་བ་གི་རྫས་36་ཏུ་བལྟ་དགོས་རྒྱུ་དེ་ལྟ་བུ་རེད། དེ་ཚོ་ཁ་བསྒྱུར་ནས་བྱེད་དགོས་རེད་གསུངས། ད་དེ་འདྲ་ཁ་མ་བསྒྱུར་ན་དེ་མི་ཐམས་ཅད་ཅིག་བུད་མེད་ཟེར་མཁན་དེ་ཅིག་དངོས་གནས་ཀྱི་དཔེ་མི་གི་བཙོག་པ་ཡིན་དེ་མཁན་ཅིག་ཨོ་དེ་འདྲ་བསམ་འགྲོ་རེད། དེ་དེ་འདྲ་མ་རེད་གསུངས་རེད། ཡ། ད་འདོད་པ་སྤྱི་ཡི་ཚུལ་ཤེས་ནས་ཟེར་ཆགས་པ་སྤོང་བ་ལ་གཉིས་ཟེར། ཡ། འདོད་ཁམས་ཀྱི་འདོད་པའི་གཙོ་བོ་བུད་མེད་ཀྱི་ཡོངས་སུ་ཤེས་པ་སྤོང་བ་ལ་ན། རྒྱལ་པོ་ལ། བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ། དྲི་ང་བ་དང་མགོ་དགུ་དོད་པ་དང་། མི་གཙང་ཀུན་སྣོད་འདྲ་བ་གང་བཀང་བ། གང་བཀང་བ། པགས་པས་གཡོགས་པ་རྒྱན་ཡང་ལོགས་ཤིག་གཟིགས་ལབ་རེད། ད་ཁྱོད་རང་མི་གཞན་དག་གི་བུད་མེད་ལ་ཆགས་པ་བྱེད་རྒྱུ་མེད་རེད་ལབ་རེད། རྒྱལ་པོ་ཁྱོད་རང་གིས་མི་གཞན་དག་བུ་མོ་མཛེས་པོ་གང་འདྲ་ཅིག་ཡོད་ན་ཡང་དེ་ལ་ཆགས་པ་མ་བྱེད་ལབ་རེད། ཆགས་པ་བྱས་ན་ཅིག་འདི་ཡོད་མ་རེད་ལབ་རེད། དོན་དག་ཡོད་མ་རེད་ལབ། བུད་མེད་གཞོན་ནུའི་ལུས་ནི་ཟེར། ད་བུད་མེད་གཞོན་ནུ་ཟེར་ལོ་18་19་གི་དེ་འདྲ། ད་ལོ་28་29། 21་གཉིས་བུད་མེད་དེ་ལ་བུད་མེད་གཞོན་ནུ་ཟེར་རེད། ཨོ་ཡ། ད་དེ་ལྟ་བུའི་བུད་མེད་གཞོན་ནུའི་ལུས་ནི་ལོགས་ཤིག་ཏུ་ཟེར། གློད་ཞལ་དྲི་ང་བ་དང་མགོ་དགུ་དོད་ས། ད་བུད་མེད་ཀྱི་ལུས་དེ་དཔེ་འདུག་བལྟས་ན་དཔེ་སྙིང་རྗེ་བོ། རྒྱན་གྱི་རྒྱན་ཆ་གི་དག་ལུས་ལ་དེ་ནས་ན་གོས་ལོག་ཡག་པོ་གོན། རྒྱན་ཆ་ཡག་པོ་དང་དྲི་ཞིམ་པོ་བཟོ་དུས་གང་ཨ་ཙི། ད་བུད་མེད་ཀྱི་གཟུགས་དེ་དེ་འདྲ་ཡག་ག་ལ་བསམ་གི་རེད་དེ། དེ་འཁྲུལ་བ་རེད་ལབ་རེད། ཐག་ཁྲ་ལ་སྦྲུལ་དུ་འཛིན་པ་ནང་བཞིན། དུང་དཀར་པོ་ལ་དེ་ནས་མཁྲིས་ནད་ཅན་གྱི་དུང་སེར་པོ་འཛིན་པ་ནང་བཞིན་གྱི་དེ། ཡང་དག་མིན་པའི་ལོག་རྟོག་རེད་ལབ་རེད། ལོགས་ཤིག་ཏུ་གློད་ཞལ་ན་ལབ་རེད། བུད་མེད་ཀྱི་དེ་ནས་ཀྱི་རེད་པས། དྲི་ང་བ་དང་མགོ་དགུ་བ་དང་། དངོས་གནས་བུད་མེད་ཀྱི་ལུས་དེ་ནང་ལ་དེ་ནས་མི་གཙང་བའི་རྐྱལ་བ་ནང་བཞིན་རེད་འདོད་རེད། སྐྱག་པ་གཅིན་པ་རྣག་ཁྲག་དེ་ནས་དྲ་མི་ཞག་པོ་གཉིས་གསུམ་ཅིག་སྐྲ་མ་བཀྲུས། ཞག་པོ་གཉིས་གསུམ་ཅིག་དེ་ནས་སེན་མོ་མ་བྲེགས། ཞག་པོ་གཉིས་གསུམ་ཅིག་སོ་མ་བཀྲུས་པ་ཡོད་པ་ཅིག་དྲི་མ་གིས་ཁེངས་འདོད་རེད། བུད་མེད་ཀྱི་ལུས་དེ། ཨོ་ཡ། དེ་སྐྱེས་པའི་ལུས་དེ་དེ་ནང་བཞིན་རེད། ད་བུད་མེད་ཡིན་ན་སྐྱེས་པ་བུ་ལུས་ལ་དེ་ཟ་བ། དྲི་ང་བ་དང་མགོ་དགུ་ཟེར་ཏེ་ཁ་མིག་སྣ་ལག་པ་ཤངས། ཨོ་ཡ། དེ་ནས་འདོམས་ལ་སོགས་པ་དེ་ལྟར་མགོ་དགུ་ཟེར་རེད། ཨོ་ཡ། དེ་འདྲ་གི་དེ་ནས་ཁོ་ར་པ་ང་རང་ཟེར་ན་མགོ་དགུ་དོད་པ། མི་གཙང་བའི་གི་རྫས། མི་གཙང་བའི་རྫས་36་ཟེར། ད་ཁོ་ར་ང་རང་ཚོ་མི་ཚེ་ཚེ་མངོན་པ་མཛོད་དང་ད་མཁས་འཇུག་ནང་གསུངས་བཞག་པ་ད་དེ་འདྲ་མང་པོ་ལབ་དེ་ན་ཅིག་ལབ་མ་ལབ་ཅང་མི་འདུག་བ། དེ་ཡིན་དུས་གང་ལ་མི་གཙང་བའི་རྫས་30། ཀུན་གྱི་སྣོད། མི་གཙང་ཀུན་སྣོད་འདྲ་བ་གང་བཀང་བ་ས། མི་གཙང་བའི་སྣོད། མི་གཙང་བའི་སྣོད་ཟེར་མཁན་དེ་ང་ཚོ་ཌསޓ་བིན་ཟེར་རེད། གད་སྙིགས་བླུགས་ས་ཟོར་བུ་བླུགས་ས་འདྲ་བོ། ད་ང་རང་ཚོ་གི་བུད་མེད་ཀྱི་ལུས་དེ་དེ་འདྲ་བོ་རེད་ཟེར། མི་གཙང་གང་བཀང་བ། པགས་པས་གཡོགས་པ་རྒྱན་ཡང་ལོགས་ཤིག་ཏུ། ད་ད་ལྟ་སྙིང་རྗེ་བོ་མཐོང་གི་ཡོད་རེད་དེ། ངས་ཅིག་ཁྲག་འདྲ་བོ་མ་ཐོན། རྣག་འདྲ་མ་ཐོན། པགས་པ་ཁོ་འཇམ་རིལ་རིལ་རེད་བྱས། ལོ་ཆུང་ཆུང་དེ་འདྲའི་པགས་པས་གཡོགས་པ། དེའི་ཐོག་ལ་པགས་པས་གཡོགས་པའི་ཐོག་ལ་དེ་ནས་ཅིག་གསེར་དངུལ་ཟངས་ལྕགས་ལ་སོགས་པའི་རྒྱན་གྱིས་གཡོགས་འོང་དུས། ཨ་ཙི་དེ་བུད་མེད་ཀྱི་དེ་ལུས་དེ་ལྷ་ཡི་གི་བུ་མོ་འདྲ་བོ་ཅིག་རེད་འདུག་ཨ་བསམ་རྒྱུ་གི་དེ་འདྲ་གི་དགའ་སྣང་སྐྱེ་གི་རེད་དེ། དེ་དངོས་གནས་ཀྱི་དེ་ནས་གནས་ཚུལ་གྱི་བློ་མ་རེད་ལ་རེད། བུད་མེད་ཀྱི་དེ་ནས་ལུས་དེ་མི་གཙང་བའི་རྫས་36་གི་རང་བཞིན། མི་གཙང་བ་དང་། དྲི་ང་བ་དང་དེ་འདྲ་རེད་ལབ་རེད། ད་ཨོ་ད་དངོས་གནས་ཡང་དེ་ཕྱི་རྒྱལ་ཚོ་ཚིག་པ་བུད་མེད་ཀྱི་ལུས་དེ་དེ་འདྲ་མི་གཙང་བ་ལབ་འདུག་བུད་མེད་ལ་བརྙས་བཅོས་བྱས་འདུག་ཨོ་ཡ། དེ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བརྙས་བཅོས་བྱས་འདུག་ཨོ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འཁོར་པར་བརྙས་བཅོས་བྱས་འདུག་ཟེར་དེ་འདྲ་བསམ་རྒྱུ་མེད་རེད། གང་རེད་ཟེར་ཕན་ཆོད་དགེ་སློང་མ་ཅིག་གིས་ལྟ་གི་ཡིན་ཕན་ཆོད། ཨོ་ད་ཡང་བུད་མེད་ཀྱི་ལུས་དེ་ཨོ་དེ་ནང་བཞིན་ཅིག་གི་དེ་ནས་མི་གཙང་བ་དང་དེ་འདྲ་ཡིན་པ་ཅིག་གོ་དགོས་ཡོད་རེད། གང་བྱེད་དེ་ལ། ཨོ་ཡ། དེ་འདྲ་རེད། དེ་དེ་ཡིན་དུས་གང་ལ། དེ་འདྲ་རེད། དེ་ཡིན་དུས་ད་དེ་རང་གི་ལྟ་ཕྱོགས་ཀྱི་སྒོ་ནས་ཁྱད་པར་ཅིག་རེད་བ། ཨོ་ཡ། དེ་ནས་དཔེར་ན་རྒྱལ་པོ་ཅིག་ཡིན་ན་དེ་འདྲ་བཏང་གི་རེད། བཙུན་མོ་ཅིག་དཔེ་མེད་ཀྱི་དེ་ནས་ང་ཚོ་གི་མདང་དགོང་ལ་ཡིན་པ་ཛཱན་སི་གི་རཱ་ནི་ཟེར་དེ་འདྲ་ང་ཚོ་དཔེ་མེད་ཀྱི་བཙུན་མོ་གང་ཟེར་རྒྱལ་མོ་ཨང་ཆེ་བོ་ཅིག་དེ་བྱུང་འདུག་ཨོ་དེ་འདྲ་བཏང་ན་ཡང་བུ་གི་ལུས་འདི་ནང་བཞིན་བལྟ་དགོས་ར། བུ་གི་ལུས་དེ་དྲི་ང་བ་དང་མགོ་དགུ་དོད་པ་དང་མི་གཙང་བ་སྣོད་བྲི་བ་དེ་ལྟ་བུ། ཨོ་ད་དེ་འདི་ཚོ་ཕར་ཁ་ཕྱོགས་བསྒྱུར་ནས་འགྲོ་དགོས་རྒྱུ་དེ་འདྲ་རེད། ད་སྤྱིར་བཏང་གང་རེད་ཟེར་ན་འདི་ཉོན་མོངས་པའི་གཉེན་པོ་འགྲོ་དགོས་རེད། ཨོ་ཡ། དེ་ནས་ཀར་པ་འདུལ་བ་དེ་འདོད་ཆགས་ཀྱི་གཉེན་པོ་འགྲོ་བ་རེད། མདོ་སྡེ་དེ་དེ་ནས་ཀར་པ་དེ་ནས་འདི་གི་དེ་ནས་གཉེན་པོ་འགྲོ་བ་རེད། གང་ཟེར་ན་སེམས་ཀྱི་གཉེན་པོ། ཨོ་ཡ། མངོན་པ་དེ་དེ་ནས་ཀར་པ་འདི་ལྟ་བུའི་གཏི་མུག་གི་གཉེན་པོ་འགྲོ་བ་རེད། དེ་ཡིན་དུས་གང་འདུལ་བ་མདོ་སྡེ་མངོན་པ་གསུམ་གྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དེ་ནས་གཉེན་པོ་འགྲོ་འདུག་བ། དེ་ལྟ་བུ་དགོས་ཀྱི་ཡོད་རེད། དེ་ནི་གང་ཡོད་པ་དེ་རྒན་ཡང་ཟེར་ལོགས་ཤིག་གཟིགས་ཤིག་ལབ་རེད། ད་གཉིས་པ་རེད། གཉིས་པ་འདོད་པ་སྤྱི་ཡི་ཚུལ་ཤེས་ནས་ཆགས་པ་སྤོང་བ་ཟེར་རེད། ད་འདོད་པ་སྤྱི་ཡི་ཚུལ་ཤེས་ནས་ཆགས་པ་སྤོང་བ་ནི། ཇི་ལྟར་མཛེ་ཅན་སྲིན་བུས་བསྙེན་པ་ཡིས། བདེ་བའི་དོན་དུ་མེ་ལ་ཀུན་བསྟེན་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ཡི། འདོད་པ་རྣམས་ལ་ཆགས་པའང་ཁྱད་པར་གྱིས། ད་ཆགས་པ་ཟེར་མཁན་དེ་རྩ་ནས་རང་གི་ཅིག་འོ་རང་རེད་ན་འདི་ཡོད་མ་རེད་ལབ་རེད། འདི་གང་ཟེར་ཟེར་ན། ཡ། ཅི་ཟེར་ཆོག་ཤེས་ཀྱིས་མ་བྱས་ཕན་ཆོད། འདོད་པ་ཟེར་མཁན་དེ། དེ་ནས་ག་ཚོད་སྤྱད་ན་མང་དུ་མང་། སྲིད་པའི་བདེ་བ་ལན་ཚྭའི་ཆུ་དང་འདྲ། དྲི་ཟར་གྱིས་ཀྱང་ཕན་པ་སྲེད་པ་འཕེལ་བར་འགྱུར་ཟེར་མཁན་ནང་བཞིན་ཅིག་གི་རྩ་ནས་རང་གི་དེ་ནས་ཁོ་ར་པར་ཆོག་ཤེས་རྒྱུ་ཡོད་མ་རེད་ལབ་རེད། དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་ཡང་ཟེར་འདོད་པ་སྤྱི་ཡི་ཚུལ་ཤེས་ནས་ཆགས་པ་སྤོང་བ་ནི་ཟེར། ཡ། ཇི་ལྟར་མཛེ་ཅན་སྲིན་བུས་བསྙེན་པ་ཡིས་ཟེར། མི་མཛེ་ན་མཁན་ཞིག་འདུག་བ། མཛེ་ན་མཁན་ལ་དེང་སང་ད་གང་རེད་ཅིག་བྷའི་རས་ཅིག་ཟེར་གྱི་འདུག་བ། ང་རང་ཚོ་གི་ད་དེང་སང་མཛེ་ན་མཁན་དེ་དཀོན་པོ་རེད། སྔོན་མ་ཡིན་ན་དཔེ་མཛེ་ན་མཁན་མང་པོ་ལག་པ་ཆད་འགྲོ་མཁན་རྐང་པ་ཆད་འགྲོ་མཁན་འདྲ་བོ་དང་། ཡ་དེ་ནས་མིག་དེ་ཚོ་མ་གི་སྐྱོན་ཤོར་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། དཔེ་དེ་ཡིན་དུས་གང་དཔེར་ན་མཛེ་ན་ཚ་དེ་ལབ་རེད། མཛེ་ཡི་ན་ཚ་དེ་དེ་ལྟར་མཛེ་ཅན་སྲིན་བུས་བསྙེན་པ་ཡིས་ཟེར། སྲིན་བུ་ཟེར་འདི་དེ་དུས་ཡིན་ན་སྲིན་བུ་བྷའི་རས་ལབ་འདུག་བ་དེ། ཡ་དེ་ང་རང་ཚོ་གི་ཧིན་དུ་ཚོ་གི་དེ་མཛེ་ཟེར་མཁན་དེ་ག་ར་དཀོན་མཆོག་གི་ཤེས་རབ་རེད་ལབ་རེད། ཤེས་རབ་ཟེར་ན་དམོད་མོ་ཐུག་སོང་ནས་དེ་གི་དེ་ནི་མཛེ་ན་རྒྱུ་རེད། མཛེ་དེ་ཅིག་བྷའི་རས་ཟེར་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ལ་གསུངས་འདུག་བ། དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས་ན་ལོ་2000་དང་ལྷག་འགྲོ་བ་རེད། འོ་སངས་རྒྱས་བཅོམ་ལྡན་འདས་ལོ་2500་འགྲོ་གི་འདི། མཛེ་ནད་ཟེར་མཁན་འདི་སྲིན་བུ་ཟེར་མཁན་འབུ་ཡི་ན་ཚ་རེད་ཟེར། བྷའི་རས་རེད་ཟེར་གསུངས་འདུག་བ། འོ་ཡ་དེ་དེ་གང་ལ་འདི་ལ་ད་རང་དེང་སང་བྷའི་རས་མིང་སོ་སོ་ཞིག་འདུག་གང་ཡིན་ན་ད། འོ་ཡ་ད་དེ་རེད། ཡ་ད་དེ་ཡིན་དུས་གང་ལ་དཔེར་ན་མཛེ་ཟེར་མཛེ་ན་མཁན་དེ་ལ་དེ་ནས་སྲིན་བུ་གི་འདི་ན་འོང་དུས་བདེ་བའི་དོན་དུ་མེ་ལ་ཀུན་བསྟེན་ཀྱང་ཟེར། མེ་ལ་བསྟེན་དུས་གང་ཅུང་མ་འཇམ་ཐིང་དེ་མེ་ཚ་བོ་བཏང་དེ་ལག་པ་དྲོད་དེ་གིན་འདྲ་བོ་རྐང་པ་དྲོད་དེ་གིན་བྱས་ན་འདི་འབུ་གི་རྒྱུ་བ་དེ་ཏོག་ཙམ་དལ་ལ་སོང་ནས་ཕན་གིན་འདྲ་བོ་ཤར་དེ་རེད། ཡང་ཅུང་མ་ཤར་ད་དེ་ལས་ཀྱང་ཟ་ཡལ་ཆེ་འགྲོ། ཡང་ཤུགས་ཆེ་བ་དེ་བར་སྐབས་དེ་དཔེ་མེ་ཁོ་ལ་བསྟེན་གཅིག་བསྟེན་གཅིག་བརྡར་གཅིག་བརྡར་མ་བསྟེན་ན་ཕན་རྒྱུ་མེད་རེད། ཉོན་མོངས་པ་གཏན་དུ་མ་བཏང་ཕན་ཆོད། ཨོ་ཡ་དེ་གར་སྤངས་ན་མ་སྤངས་ཆེ་གཅིག་ཉུང་ཟད་ཉུང་ཟད་དེ་གི་དེ་དེ་རྐྱང་གི་དེ་ནས་ཆགས་སོགས་ཉོན་མོངས་དེ་མང་དུ་མང་དུ་འཕེལ་རྒྱུ་མ་གཏོགས་ཕན་མི་ཐོགས་རེད། དེ་ཡིན་དུས་གང་འདོད་པ་གཏན་ནས་སྤང་དགོས་རེད་མ་གཏོགས་འདོད་པ་གཏན་ནས་མ་སྤངས་ཡིན་ན་མི་འགྱུར་རེད་གསུངས། བདེ་བའི་དོན་དུ་མེ་ལ་བསྟེན་བྱས་ཀྱང་། ཞི་བར་མི་འགྱུར་དེ་དང་འདྲ་བ་ཡི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད། འདོད་པ་རྣམས་ལ་ག་ཚོད་བསྟེན་ན་ཡང་མང་དུ་མང་དུ་ཆང་ག་ཚོད་མང་འཐུང་ན་མང་དུ་མང་དུ་མང་མང་འཐུང་། བར་སྐབས་ཆང་འཐུང་རྒྱུ་གི་མ་སེམས་ཨ་རག་འཐུང་དགོས་ཐུག་གི་འདུག་ཨ་རག་དེ་མང་དུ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 ་མང་འཐུང་ན་ཨ་རག་གི་མ་སེམས་དེ་ནི་གང་འཐུང་དགོས་འདུག་ད་དེ་ལས་སྡུག་ག་གང་རེད། དེ་སྦང་འདྲ་བོ་དེ་འདྲ་ཟ་དགོས་ཐུག་གི་འདུག་སྦང་ཚོ་ཟ་གི་ཟ་གི་ཟ་གི་མ་ཚད་དེ་ནི་ཌྲག་ཟ་དགོས་ཐུག་གི་འདུག་ཌྲག་ཟ་གི་ཟ་གི་དེ་ཌྲག་དེ་ལ་ད་ཅིག་བྲའུན་ཌྲག་འདུག་ཟེར་ཅིག་ཅིག་ཌྲག་ཟེར་ན་མང་པོ་ཞིག་ད་དེ་ནི་ཨ་ཕིམ་འདུག་ཟེར་ད་དེ་འདྲ་མང་པོ་ཟ་དགོས་འདུག་དེ་དེ་འདྲ་རྩར་མ་བྱུང་དེ་དེ་ཤམ་ཁབ་སྡུག་ཅག་བརྒྱབ་དེ་དེ་འདྲ་འདྲ་མི་འདྲ་བྱེད་དགོས་ཐུག་གི་ཡོད་རེད། དེ་ཡིན་ན་ཅིག་འཇིག་རྟེན་གྱི་དེ་ནི་ང་རང་ཚོ་ཡང་ཉོན་མོངས་པ་ཡིན་ན་ཡང་ཁོའི་དབང་དུ་བཏང་ན་མང་དུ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 ་འགྲོ་ཞིང་། དེ་ནས་ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ཉོན་མོངས་ཞེ་སྡང་འདོད་ཆགས་སྐྱེ་ཡོང་ན་དང་པོ་སྐྱེ་བའི་ཐོག་དེ་ལ་མར་དངོས་གནས་ཀྱི་བློ་གློད་ནས་ཨོ་ཡ་གཉེན་པོ་བསྟེན་ནས་མར་སྤང་ཐུབ་པ་བྱེད་དགོས་རེད་མ་གཏོགས་ཀྱི་ཁོའི་དབང་དུ་བཏང་བཞག་ན་མང་དུ་མང་དུ་མང་དུ་འགྲོ་རྒྱུ་མ་གཏོགས་ཉུང་དུ་ཉུང་དུ་འགྲོ་རྒྱུ། དཔེར་ན་མཛེ་ན་མཁན་གྱི་དེ་ནས་ཁོ་སྲིན་བུ་གི་ང་རང་ཚོ་ཡིན་ན་དེ་ནས་ན་རོང་དུས་གང་ལ་མེ་བསྟེན་མཁན་ན་མེ་ག་ཚོད་བསྟེན་ན་ད་རུང་མང་དུ་མང་དུ་མ་གཏོགས་ཀྱི་བདེ་བ་ཆགས་ཀྱི་མེད་པར་དཔེ་དེ་ནང་བཞིན་རེད་ཟེར། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད་ཟེར། ཨོ་ཡ་དེ་ཡིན་དུས་གང་ལ་ང་རང་ཚོ་ཡིན་ན་དེ་ནས་དེ་འདྲ་ཅིག་བསམ་བློ་བཏང་དགོས་རེད་མ་གཏོགས་ཀྱི་ག་ཚོད་ཅིག་གིས་དེ་ནས་ཉོན་མོངས་པའི་དབང་དུ་སོང་ན་དེ་ག་ཚོད་ཀྱི་ཉོན་མོངས་པ་ཤུགས་ཆེ་རུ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 ་མེ་འབར་མཁན་ནང་བཞིན་ཆུ་ཁོལ་མཁན་ནང་བཞིན་གྱི་ཨོ་ཡ་དེ་འདྲ་དེ་འདྲ་ཡོང་གི་རེད་གསུངས་པ། མཁྱེན་པར་མཛོད་གསུངས་པ། ད་དེ་ཡིན་དུས་གང་ལ། འདོད་པ་སྤྱི་ཡི་ཤེས་ནས་ཟེར། ད་འདོད་པ་སྤྱི་ཡི་ཚུལ་ཤེས་ནས་ཆགས་པ་སྤོང་བ་ཟེར། ད་དེ་ནང་བཞིན་རེད། ད་གཉིས་པ་འདི་ད་ཕྱི་ཡི་གི་འདོད་པ་སྤོང་རྒྱུ་ཟེར་ཟེར་རེད། རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་སོགས་པ་དང་བུད་མེད་ལ་སོགས་པ་ལ་ད་ཏིང་ངེ་འཛིན་ཡག་པོ་ཅིག་རྒྱུད་ལ་སྐྱེད་པར་བྱེད་པ་ལ། ཨོ་ཡ་ཡུལ་བུད་མེད་ལ་ཡང་ཆགས་པ་སྤང་དགོས་ཡོད་རེད། རྒྱུ་ནོར་ལོངས་སྤྱོད་ལ་ཡང་ཆགས་པ་སྤང་དགོས་ཡོད་རེད། ཆོས་པ་ཡག་པོ་ཅིག་བྱེད་ཀྱི་ཡིན་ན་ཟེར་རེད། ཨོ་ཡ་ད་དེ་འདྲ་བྱེད་མ་ཐུབ་ན་ཡང་དེ་ནས་རང་རང་སོ་སོ་ཚོད་ཀྱི་སྒོ་ནས་ཅིག་དངོས་གནས་ཀྱི་ཆགས་པ་སྤང་རྒྱུ་གི་ཐབས་ཤེས་དང་། ཨོ་ཡ་དེ་ནང་བཞིན་ཅིག་གི་དེ་ནས་ང་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་ལ་ཡང་ཞེན་པ་ཆུང་མ་ཆུང་དུ་གཏང་རྒྱུ་དེ་ཐབས་ཤེས་བྱེད་དགོས་རེད་མ་གཏོགས་ཆོས་པ་ཡང་དག་བྱེད་དགོས་པ་ཆོས་དེ་ང་རང་ཚོ་དེ་ངོམ་ལོ་རུང་བསམ་དང་ཁ་ཤས་ཡི་བི་མེད་ཚོ་གི་ནི་མཚམས་ཁང་ལ་སོང་ཕུང་མོ་ཆེ་ས་ལ་སོང་ཡ་གི་རྫུས་ལ་སོང་དང་ནང་གི་ཐེ་གཏོགས་མེད་ཅིག་ཡག་པོ་བསྡད་དེ་གི་བ་ཛར་སྐོར་དེ་གི་འདུག་བ། ཨོ་ཡ་ཁྱོད་ན་གི་འདུག་བེའུ་སྐྱེས་སོང་མ་སྐྱེས་ཞིང་ཡག་པོ་བཏབ་པ་སྦར་ཡག་པོ་རྒྱབ་མ་སྐྱེས་མི་ཚེ་དེ་འདྲ་ཡི་བི་ཡི་མེད་དེ་འདྲ་ཡག་པོ་དེ་འདྲ་འདུག་དེ་ཚོ་དངོས་གནས་གུ་རུ་རིན་པོ་ཆེ་གི་བྱིན་རླབས་ཡང་རེ་རེ་ཡི་གི་དེ་ནི་མ་གི་ལ་བས་ཐལ་ཐོག་ཅིག་ཁྱེད་ཞིང་ཡག་པོ་དང་ཆུ་ཡག་པོ་ཆུ་ཡག་པོ་ཆུ་ཆུ་ང་ནི་མ་དེ་ཁྱེད་རྒྱ་འདུར་དེ་དུད་ཚང་ཐལ་ཆུར་བཏང་གི་རེད་ཟེར་དེ་འདྲ་ཟེར་ཐལ་ཐོག་བྱེད་མཁན་ཚོ་དེ་ཡི་བི་ཚོ་ཡག་པོ་མ་རེད། མེད་ཚོ་ཡག་པོ་མ་རེད། ཁོ་ཆོས་ཡག་པོ་སྒྲུབ་གི་མེད་ལྟར་དེ་ལས་སྡུག་ཟེར་ཡི་གི་ནི་ཀ་ཀྲུག་གི་ཀོས་ས་ཏུ་བ་ཀོས་སྤྲེའུ་ཀ་ཀོས་དེ་དེ་ངས་དེ་ཡི་བི་ཁ་ཤས་འདུག་བ། ཡི་བི་དེ་མེད་ཁ་ཤས་ཅིག་ང་རང་ཚོ་ ཨོམ་ལོ་རོང་ཚོ་ཡིན་ན་ཡང་འདོན་རྒྱུ་བ་ཛར་གུ་རུབ་དུང་སྒྲུབ་འདོན་དགོས་ཟེར་རེད། ཨོ་ཡ་དེ་ནས་ཁོ་ར་ལོ་90་ཡ་གི་འདས་དེ་རེད་དེ་གཡས་གཡོན་ཐ་ལ་ཐ་ལ་ཟིང་ཕག་ལེབ་དེ་གི་ན་ཅིག་རི་ལུང་ཐམས་ཅད་བཀོད་ནས་ཁོ་ར་པར་ཐ་ལེ་ས་རི་ཕོར་སོགས་ཡིན་ཟེར་འདུག་བ། ཨོ་ཡ་དེ་ཚོ་ཐམས་ཅད་དེ་དེ་ནས་ཡག་པོ་མ་རེད། མདོར་ན་ཆོས་དང་འབྲེལ་བ་མ་རེད། ཨོ་ཡ་སེམས་པ་དེ་ནས་ཁོ་ར་པར་བཀོལ་ནས་འདོད་ཆགས་ཞེ་སྡང་གི་སེམས་པ་བཀོལ་དེ་བར་དེ་ལུས་ཆོས་གྲྭ་ལ་བསྡད་ན་སེམས་དེ་ནས་ཁོ་ར་པར་ཨོ་ཐ་མལ་དུ་འཁྱམས་པ་ཟེར། ད་དེ་ནང་བཞིན་མང་པོ་ཡོད་ཀྱི་རེད། ང་རང་ཚོ་འདི་གྲྭ་པ་བླ་མ་ཚོ་དེ་འདྲ་ཡིན་གྱི་རེད། ཐ་ན་རྡོ་རྗེ་ཆོ་ག་ཅིག་བཏང་ན་ཡང་བསམ་བློ་ཁ་ཤས་ལོགས་སུ་ཞིག་བཏང་འདུར་རྔ་བརྡུང་ཨོ་རོལ་མོ་བཏང་འགྲོ་གི་ཡོད་ཀྱི་དེ་ཕན་ཐོགས་མ་རེད། ཨོ་དེ་དེ་ཡིན་དུས་གང་ལ་ད་ཆོས་པ་རྣམ་པར་དག་པ་ཅན་རི་ལ་སོང་རྒྱུ་དེ་ཡག་པོ་གང་མ་ཟེར་རེད། ད་རི་ལ་སོང་ན་ཡང་ལུས་འདུ་འཛི་ལ་དབང་བ་དེ་ཡག་པོ་གང་མ་ཟེར། ཡུལ་འདུ་འཛི་ལ་དབང་ན་རྣམ་རྟོག་མི་སྐྱེ་བ་དང་གཅིག་ཟང་ངེ་ཟིང་ངེ་མེད་པ་དེ་གས་ཕན་ཐོགས་ཆེན་པོ་ཅིག་ཡོད་རེད། དེའི་ཐོག་ལ་སེམས་རྣམ་རྟོག་ལ་མ་ཡེངས་པ་ཅིག་དགོས་པ། ད་ད་ལྟ་འདི་རུ་དེ་དེའི་ལུས་འདུ་འཛི་ལ་བབ་པ་ད་རྒྱུ་ནོར་ལོངས་སྤྱོད་དེ་འདྲ་ཐམས་ཅད་ལ་ཞེན་པ་སྤང་རྒྱུ་དེ་དེ་ནི་སྒོམ་ཡག་པོ་སྐྱེ་རྒྱུ་གི་ཐབས་དང་པོ་དེ་རེད།